འདི་གཏན་དུ་འབུལ་བར་བགྱི། སེམས་དཔའ་ཁྱོད་རྣམས་བདག་གི་ཡུལ། གུས་པས་ཁྱེད་བདག་ཏུ་འབུལ་བར་བགྱི། ད་ནི་སྐྱོང་མི་བརྗེད་དུ་ཁྲུས་ཀྱི་ཁང་པ་ཨ་ལ། ཨ་ནི་ཁྲུས་གསོལ་མགོ་ལ་བསྡད་ཡོད་རེད་བ། དེ་འདྲ་ཡིན་ན་ཁྲུས་གསོལ་གྱི་མགོ་ལ་བསྡད་འདུག་བས། ངས་མ་ཚད་དེ་ཕྱིན་ཚར་སོང་བྱས་ན། ཁྲུས་གསོལ་རྫོགས་མ་སོང་། ཁྲུས་གསོལ་ཚར་བ་ཡིན་པ། ཁྲུས་གསོལ་ཚར་བ་ཡིན་ད། འོ་དུ་བ་ཞིག་སླེབས་དེ་མི་འགྲོ། ཁྲུས་གསོལ་ཚར་བ་ཡིན། སྟོང་གསུམ་ཀུན་ཏུ་དེ་ཡང་ཕྱིན་ཚར་བ་ཡིན། གསེར་གྱི་པདྨ་ཚར་དུ་དངར་བ། རིན་ཆེན་སྒྲོན་མེ་རྣམས་ཀྱང་འབུལ་བ་ཡིན། ས་གཞི་ལྟ་བ་པོ་ཡི་མེ་ཏོག་ཡིན། གཞལ་མེད་ཁང་ན་རིན་ཆེན་དཔག་ཡས་ནམ་མཁའི་གི་ཐུགས་རྗེ་རང་བཞིན་ཅན་ལ་འབུལ་བ་གྱིས། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན་ཕྱིན་སོང་། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡོད། དབྱིབས་ལེགས། ལྟ་ན་སྡུག་པའི་འགྲོ་བ་རྟག་ཏུ་ཐུབ་དབང་རྣམས་ལ་འབྲེལ་བ། དེ་ལས་གཞན་ཡང་མཆོད་པའི་ཚོགས། ཕྱིན་ཚར་བ། ཕྱིན་ཚར་བ་ཡོད་བསམ་བྱུང་། ཕྱིན་ཚར་བ་ཡོད་བསམ་བྱུང་། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་མཉམ་སྙན་ཡིད་འོང་ནི། སེམས་ཅན་སྡུག་བསྔལ་སེལ་ན། སྤྲིན་རྣམས་སོ་སོར་གནས་གྱུར་ཅིག་བྱས། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ། རྒྱུན་མི་འཆད་པར་འབབ་པར་ཤོག། འདི་ཡན་ཆད་ཕྱིན་ཚར་མ་འགྲོ། དེ་ཕྱིན་ཚར་བས་གསུང་གི་ཅི། རེད་བ། དེ་ཡན་ཆད་ཕྱིན་ཚར་བས་གསུང་གི་ཅི། ད་འདི་ནས་མེད་འགྲོ་བསམ་གི། ཇི་ལྟར་འཇམ་དབྱངས་ལ་སོགས་པ། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་ཏེ། མགོན་པོ་སྲས་དང་བཅས་རྣམས་མཆོད། དེ་བ་རེད་བ། ལགས་སོ་ལགས་སོ། ལགས་སོ། ཨ་ན་དེ་ག་ཡིན་ད་ལ། ཨ་ན་དེ་ག་ཞུ་ཆོག་ག་ཅི་ཨ་ལ། ལགས། ད་ཨ་ན་དེ་རེད་ཤག་ལ། ད་འདི་ཡན་ཆད་དུ་བླ་ན་ཡོད་པའི་མཆོད་པ་དེ་རེད་བ་ལ། བླ་ན་ཡོད་པའི་མཆོད་པ། བླ་ན་མེད་པའི་མཆོད་པ་ཟེར་གི་ཡོད་བ། བླ་ན་ཡོད་པའི་མཆོད་པ། བླ་ན་ཟེར་ན། བླ་ན་ཡོད་པ་ཟེར་ན་ད་འདིའི་གོང་ན། ད་དེ་ལས་ལྷག་པའི་མཆོད་པ་གཞན་ཡོད་རེད་ཟེར་སོང་ན་བླ་ན་ཡོད་པའི་མཆོད་པ་ཟེར་གི་རེད་པས། བླ་ན་མེད་པའི་མཆོད་པ་འདི་ལས་བླ་མ་ཟེར་ན་གོང་མ་ཟེར་གི་རེད་པས། བླ་མའམ་གོང་མ་ཟེར་གི་འདུག་བ། འདི་ལས་བླ་བ་འདི་ལས་གོང་མའམ་འདི་ལས་མཆོག་ཏུ་གྱུར་པའི་མཆོད་པ་གཞན་མེད་པའི་ད་མཆོད་པ་དེ་ལ་བླ་ན་མེད་པའི་མཆོད་པ་ཟེར་གི་རེད་པས། འོ་དེ་རེད་བ། ད་བླ་ན་མེད་པའི་མཆོད་པ་དེ་འདི་ཡན་ཆད་དེ་ད་བླ་ན་ཡོད་པའི་མཆོད་པ་རེད། ད་ཅིག་ཕྱི་ཡོ་བྱད། ད་ཅིག་རི་ར་བ་ཁང་ཁྱིམ་ལ་སོགས་པ་རེད། རྩི་ཤིང་མེ་ཏོག་ནགས་ཚལ་ལ་སོགས་པ། ད་ཆུ་གཙང་ཡིད་དུ་འོང་བ་ལ་སོགས་པ། རིན་ཆེན་དེ་ཚོ། ད་ནི་དེ་བཞིན་ཁྲུས་གསོལ་ལ་སོགས་པ་མཆོད་པའི་རྣམ་གྲངས་མང་པོ་ཅིག་ད་འདི་ཡན་ཆད་དུ་ཞུས་པ་རེད། ད་གལ་ཆེན་པོ་ཞུས་པ་རེད། མཆོད་པ་ཟེར་མཁན་དེ་དཔེ་གལ་ཆེན་པོ་ཟེར་འདུག་བ། མཆོད་པ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། དེ་ད་ང་ཚོ་དེ་ཚོ་ལ་དུས་རྒྱུན་དུ་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་འདུག་ག། ང་རང་ཚོ་དད་པས་ཕུང་གི་མ་རེད་ཟེར་འདུག་ག། ག་ཚོད་ད། མཆོད་རྫས་ཀྱིས་ཕུང་གི་མ་རེད། ད་དད་པས་ཕུང་བ་རེད་མ་གཏོགས་མཆོད་རྫས་ཕུང་གི་མ་རེད། དད་པ་དག་སྣང་ཟེར་མཁན་དེ་ཡོད་པ་ཡིན་ན། ཨ་ནི་མཆོད་རྫས་ཟེར་མཁན་དེ་ཡིན་གཅིག་མིན་གཅིག་རང་ལ་ལག་པ་ལ་མེད་ན་ཡང་ཕྱི་རོལ་གྱི་ཨ་ནི་ཆུ་གཙང་ཡིད་དུ་འོང་བ་སྤང་ལྗོངས་ནེའུ་གསིང་ཨ་ནི་ཅིག་ལྗོན་ཤིང་ལ་སོགས་པ། ད་ནི་ཡིད་དུ་འོང་བའི་ལེགས་པའི་ཆ་གང་སྣང་ཐམས་ཅད་བློས་བླངས་བྱས་བྱས་ཨ་ནི་རྒྱལ་བ་སྲས་བཅས་ལ་ཕུལ་བཞག་པ་ཡིན་ན་དེ་དང་དེའི་ཕན་ཡོན་འབྱུང་གི་རེད་གསུང་གི་འདུག་གས། དེ་དང་དེའི་ཕན་ཡོན་འབྱུང་གི་རེད་གསུང་གི་འདུག་ག། དེ་ཡིན་ཙང་མཆོད་རྫས་ལ་རྩ་ནས་ང་རང་ཚོ་ལ་ལག་ཐོགས་ཀྱི་མ་རེད། མཆོད་རྫས་ཟེར་མཁན་དེ་ད་ང་རང་ཚོ་ལག་ག་རེ་ཐོགས་དགོས་པ་རེད་ཟེར་ན་དད་པ་དག་སྣང་ཟེར་མཁན་དེ། དད་པ་ཟེར་མཁན་དེ་མེད་ན་མཆོད་པ་ཟེར་མཁན་ཕུལ་རོགས་བྱེད་ཀྱི་མ་རེད་བ། རང་གི་བླ་མ་ཡིན་ན་རེད། དཀོན་མཆོག་ལ་དད་པ་དག་སྣང་ཟེར་མཁན་དེ་ག་དུས་ཡིན་ན་ཡོད་ན་ཨ་ནི་ཞར་དང་ཞོར་ལ། ལྷག་ཏུ་ང་རང་ཚོ་ཅིག་ད་དེ་ག་དབྱར་ཁ་འདྲ་པོ་འདི་འདྲས་ལ་ཨ་ནི་ག་པར་འགྲོ་ན་ཡང་སྤང་ལྗོངས་ཆུ་གཙང་ཡིད་དུ་འོང་བ་ཨ་ནི་དེ་འདྲས་ད་ལེགས་པའི་ཆ་མཆོད་རྫས་སུ་འོས་པའི་མང་པོ་ཅིག་ཡོད་རེད་བས། འདི་དག་ཐམས་ཅད་ཡང་བློས་བླངས་བྱས་བྱས་ཐ་ན་ཕན་ཤ་ན་ཕར་ཤ་ན་ཁང་བཟང་ཕྲེང་བ་ཡན་ཆད་ནས། ཅིག་ད་འཛུགས་སྐྲུན་ཁང་པ་ལ་སོགས་པ་འདི་འདྲས་ཅིག་ཐོག་བརྩེགས་ཅན་གྱི་ཁང་པ་ལ་སོགས་པ་འདི་འདྲས་ཡན་ཆད་ནས་རང་གི་བློས་བླངས་ཀྱིས་ཕུལ་ཆོག་གི་ཡོད་རེད་པས། ཕུལ་ཆོག་གི་ཡོད་རེད་པ། ཐ་ན་ཉི་མ་ཟླ་བ་ཡན་ཆད་ནས་རང་གི་བློས་བླངས་ནས་ཕུལ་ཆོག་གི་ཡོད་རེད་པས། ཕུལ་ཆོག་གི་ཡོད་རེད་པ། ང་རང་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་ཁམས་འདི་ན་ཡོད་པའི་ད་མཆོད་རྫས་སུ་འོས་པའི་ལེགས་པའི་ཆ་གང་ཡོད་པ་ཐམས་ཅད་རང་གི་བློས་བླངས་བྱས་བྱས་ཕུལ་བཞག་པ་ཡིན་ན་དེ་དང་དེའི་ཕན་ཡོན་འབྱུང་གི་ཡོད་རེད། སྦྱིན་པ་ཟེར་མཁན་དེ་གཙོ་བོ་སེམས་རེད་མ་གཏོགས་ཕྱི་དངོས་པོ་ལ་རག་ལས་ཀྱི་མེད་ཟེར་ཞུས་པ་རེད་པས། འདུག་ག། གལ་ཏེ་འགྲོ་བ་དབུལ་ཕོངས་པ། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་དུང་འགྲོ་འདྲེན་ཡོད་ན་བསྔོ། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། ཨ་ན་ག་རེ་རེད། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་ལྟར་དེ་ནི་སེམས་ཉིད་དོ། འདུག་གས། སྦྱིན་པའི་ཕ་རོལ་ཕྱིན་པ་ཟེར་མཁན་དེ་ཨ་ནི་པའི་རང་གི་དངོས་པོ་ལག་བསྟར་བྱས་བྱས། སེམས་ཅན་ཐམས་ཅད་དབུལ་ཕོངས་ནས་ཡར་བསྒྲལ་བྱས་བྱས་ཕྱུག་པོའི་ལམ་ལ་བཀོད་པ་ལ་ལྟོས་པ་ཡོད་མ་རེད་ཟེར་འདུག་གས། དེ་ལ་རག་ལས་ཀྱི་མ་རེད་ཟེར་འདུག་གས། དེ་ལ་རག་ལས་ཀྱི་མ་རེད་ཟེར། དེ་འདྲ་རག་ལས་ཀྱི་ཡོད་ན་སྔར་གྱི་སྐྱོབ་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཆོས་ཅན། སྦྱིན་པའི་ཕ་རོལ་ཕྱིན་པ་མ་ཡིན་པར་ཐལ། ད་ལྟ་འགྲོ་བ་དབུལ་ཞིང་ཕོངས་པ་མཐའ་ཡས་པ་ཡོད་པའི་ཕྱིར་རོ་ཟེར་འདུག་གས། ཟེར་འདུག་ག། འདི་ད་དེ་སྦྱིན་པའི་ཕ་རོལ་ཕྱིན་པ་དེ་ལ་དངོས་པོ་ཕྱིའི་དངོས་པོ་ལ་གཙོ་བོ་མ་རེད་ཟེར། རག་ལས་པ་མ་རེད་ཟེར། ཨ་ན་ག་རེ་རེད། ནང་གི་སེམས་ལ་རག་ལས་པ་རེད། ནང་གི་སེམས་ཀྱི་སྟེང་ནས་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ལ་ཆགས་ཞེན་མེད་པ། སེམས་ཀྱི་སྟེང་ནས་གཏོང་བའི་སེམས་སྦྱངས་བྱས་གཏོང་ལེན་སྦྱངས་བྱས་བྱས། དེ་གཏོང་ལེན་བྱས་ནས་སེམས་ཀྱི་གཏོང་བའི་བསམ་པ་དེ་གོམས་པ་རབ་ཀྱི་མཐར་ཕྱིན་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་དེ་རང་རེད་ཟེར་འདུག་གས། དེ་ང་རང་ཚོ་དཔེ་འདྲ་པོ་ཅིག་ལ་གསལ་པོ་མ་རེད་པས། རྗེ་བཙུན་མི་ལ་རས་པ་ཚེ་འདི་ལ་ཨ་ནི་པའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་ཟེར་རེད་པས། ཨ་ནི་ཚེ་འདི་ལ་དེ་ག་རང་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་རེད་པས། ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་དགོས་རེད་པ། ད་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་དགོས་ཀྱི་ཡོད་ན་རྗེ་བཙུན་མི་ལ་ལ་ཨ་ནི་སྦྱིན་པའི་ཕ་རོལ་ཕྱིན་པ་བྱས་སེམས་ཅན་གཞན་གྱི་དབུལ་ཕོངས་ཀྱི་བསམ་པ་རྫོགས་པ་བྱེད་ཡག་གི་དངོས་པོ་ཡོད་མ་རེད་པ། ཡོད་མ་རེད། རང་ལ་ཟ་ཚོད་ཙམ་མ་གཏོགས་གང་ཡང་ཡོད་མ་རེད་པ། ཨ་ནི་སྦྱིན་པ་དབུལ་ཕོངས་ཐམས་ཅད་བསམ་པ་རྫོགས་པ་བྱེད་ཡག་སྦྱིན་པ་བཏང་ཡག་མི་འདུག་རེད་པ། ཡོད་མ་རེད། དེ་འདྲའི་སྟེང་ནས་སྦྱིན་པ་རྫོགས་དགོས་ཀྱི་ཡོད་ན་ཨ་ནི་རྗེ་བཙུན་མི་ལ་ལ་ད་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་ཡག་ཡོང་གི་མ་རེད་པ། ཡོད་མ་རེད། ད་ཨ་ནི་ག་རེ་རེད་ཟེར་ན། ལུས་ལོངས་སྤྱོད་དུག་གསུམ་དགེ་ཚོགས་བཅས་པ་གང་ལའང་ཆགས་ཞེན་མེད་པ་བྱས་བྱས། གང་ལའང་ཆགས་ཞེན་མེད་པར་གཏོང་བའི་བསམ་པ་དེ་སྦྱངས་ནས། གཏོང་བའི་བསམ་པ་དེ་གོམས་པ་རབ་ཀྱི་མཐར་ཕྱིན་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་ཟེར་འདུག་གས། འོ་དེ་ནང་བཞིན་སྦྱིན་པ་ཟེར་མཁན་དེ་ལ་ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་ལ་སྦྱིན་པ་ཟེར་གཉིས་ཡོད་མ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ངན་སློང་ལ་བཏང་རྒྱུ་དེ་གཅིག་པོ་སྦྱིན་པ་མ་རེད། སྦྱིན་པ་ཟེར་མཁན་དཀོན་མཆོག་མཆོད་པ་སྦྱིན་པ་རེད་པས། རང་གི་བླ་མ་རེད། དཀོན་མཆོག་མཆོད་པ་རེད། དེ་ཚོ་ཡང་སྦྱིན་པ་རེད། ཡར་དཀོན་མཆོག་ལ་མཆོད་པ་མར་ངན་སློང་ལ་སྦྱིན་པ་ཟེར་མཁན་གཉིས་ཀ་མཆོད་པ་རེད། སྦྱིན་པའི་ཉམས་ལེན་རེད་པ། སྦྱིན་པའི་ཉམས་ལེན་བྱ་བ་རེད་པ། དེ་ཡིན་ཙང་དཀོན་མཆོག་མཆོད་པའི་རིགས་དེ་ཚོ་ལ་རང་གི་ལག་པ་བརྡབས་ནས་ཕུལ་རྒྱུ་ཡོད་ན་ཡག་ཤོས་རེད། གང་མང་མང་གང་ཡག་ཡག་ཕུལ་དགོས་ཀྱི་ཡོད་རེད། དེ་ལྟར་མེད་ན་ཡང་ད་ཆུད་ཟོས་སུ་འོས་པའི་སྟོང་གསུམ་འཇིག་རྟེན་ཁམས་འདི་ན་ཡོད་པའི་ཨ་ནི་ཆུད་ཟོས་འོས་པའི་ལེགས་པའི་ཆ་གང་ཡིན་པ་དེ་དག་མིག་གིས་མཐོང་བའམ་བསམ་རང་གི་སེམས་ཀྱིས་བསམ་པའི་ལེགས་པའི་དངོས་པོ་ཚང་མ་ལ་བློས་བླངས་བྱས་བྱས་སེམས་ཀྱི་གཏིང་ནས་དད་པ་དག་སྣང་ཅིག་ཕུལ་བཞག་པ་ཡིན་ན། དེ་དག་དེའི་ཕན་ཡོན་འབྱུང་གི་རེད་པས། ད་ང་རང་ཚོ་མདོ་འཛམ་གླིང་གི་མགོ་ཐུ་བ་གཟིགས་དང་། ལྷའི་རིན་ཆེན་གྱི་ལེའུ། ལྷའི་གསེར་ཡིག་གི་ལེའུ། ལྷའི་མེ་ཏོག་གི་ལེའུ། དེ་ནས་པའི་གོས་དཀར་མོའི་ལེའུ་མང་པོ་འདུག་ག་ཨོ་དེ་ཚོ་ལོང་གཟིགས་དང་། འབུལ་བའི་དངོས་པོ་དེ་ད་རྡོ་ཁ་ཙམ་ཞིག་རྡོ་རེ་རེ་གཉིས་རེ་བྱེ་མ་རེད། ཆོས་རྒྱལ་མྱ་ངན་མེད་ཟེར་མཁན་དེ་ཚོ་ལ་ཨ་ནི་པའི་ཉི་མ་གཅིག་ལ་མཆོད་རྟེན་བྱེ་བ་བྱེ་བ་གཅིག་བཞེངས་པའི་བསོད་ནམས་ཡོད་རེད། རེད་པས། དབང་ཐང་བསོད་ནམས་ཡོད་རེད། ཡིན་དེའི་བསོད་ནམས་དེ་ག་འདྲས་བྱུང་བ་རེད་ཟེར་ན། ད་དེ་བཞིན་གཤེགས་པ་གཅིག་ལ་སྔར་བྱེ་མ་སྤ་ར་གང་ཕུལ་བ་རེད། ཁོ་རིན་ཆེན་དེ་མོས་ནས་ཕུལ་བ་རེད་པས། རིན་པོ་ཆེ་དེ་མོས་ནས་བྱེ་མ་སྤ་ར་གང་ཕུལ་བ་རེད། དེའི་འབྲས་བུ་ལ་དེ་འདྲ་བྱུང་འདུག་གས། དེ་འདྲ་བྱུང་བ་རེད་པ། དེ་བཞིན་གསེར་ཡིག་གསེར་རིན་ཆེན། ལྷའི་མེ་ཏོག་གི་ལེའུ། ལྷའི་རིན་ཆེན་ལེའུ། ཁྱེད་རྣམ་པ་མདོ་འཛམ་གླིང་མགོ་དེ་ག་གཟིགས་དང་། དེའི་ནང་དེ་མང་པོ་འདུག་ག་དེ་འདྲ་འདུག་ག་དེ་བཞིན་དེ་ནི་པའི་གོས་དཀར་མོ་ཟེར་མཁན་ལེའུ་དེ། ད་གོས་སློག་རུལ་དེ་འདྲས་ཅིག་ཕུལ་བའི་འབྲས་བུ་ལ། སྐྱེ་བ་91བར་དུ་གང་ནས་གང་དུ་སྐྱེས་པ་ཡིན་ན་གོས་དང་བཅས་པ་སྐྱེས་ནས། མཐར་ཡང་ཨ་ནི་གོས་དང་བཅས་པ་སྐྱེས་ནས་སངས་རྒྱས་དང་མཇལ་ནས་རབ་ཏུ་བྱུང་ནས་ཚེ་འདིར་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་ཚོ་གང་ག་མདོ་འཛམ་གླིང་ལ་འདུག་ག་བྱས་ཙང་གི་འབུལ་བའི་དངོས་པོ་ལ་རྩ་ནས་རག་ལས་ཀྱི་མི་འདུག་ག་འབུལ་བའི་དངོས་པོ་ལ་རྩ་ནས་རག་ལས་ཀྱི་མི་འདུག་བསམ་པ་དེ་ལ་གལ། མཆོད་པ་ཟེར་མཁན་དེ་ལ་བསམ་པ་ཟེར་མཁན་དེ་ལ་གལ་ཆེན་པོ་རེད། འབུལ་བའི་སེམས་དེ་རྣམ་པར་དག་པ་ཅིག་རྣམ་པར་དག་པ་ཅིག་ད་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་བ། བ་དེ་འདྲའི་བྱས་བྱས་དུས་རྒྱུན་དུ་ང་རང་ཚོ་གནས་སྐོར་རེད། ཡུལ་སྐོར་རེད། དེ་འདྲའི་ག་ས་ག་ལ་ཕྱོགས་ག་ས་ག་ལ་ད་གླིང་ག་ལ་སོགས་པ་དེ་འདྲའི་མང་པོ་ཕེབས་ཡག་དུས་ཡོད་རེད། དེང་སྐབས་ཡིན་ན། བ་དེ་འདྲའི་སྒང་ལ་ཨ་ནི་པའི་མོ་ཊའི་ལམ་ལ་སོགས་པ་དེ་འདྲའི་འགྲོ་དུས་ག་ལ་སོ་སོའི་ཡིད་དུ་འོང་བའི་དངོས་པོ་ལེགས་པའི་ཆ་གང་མཐོང་བ་ཐམས་ཅད་དེ་འདྲ་སྔར་གྱི་སྐྱེས་བུ་དམ་པ་ལ་ལས་དེ་འདྲའི་འདུག་ག་གང་ལེགས་པའི་ཆ་དེ་འདྲས་ཅིག་སྤང་ལྗོངས་ལ་སོགས་པ་ཅིག་ཤིང་ཆུ་གཙང་ལ་སོགས་པ་དེ་འདྲས་མཐོང་དུས་དེ་ཚོ་གང་ག་ཨ་ནི་པའི་ནམ་བང་ག་འོ་དེ་ཟེར་དུས་དེ་ནི་མཆོད་པའི་གཟུངས་སྔགས་འདི་བྱས་བྱས་དེ་ཚོ་གང་ག་གཟུངས་སྔགས་འདི་འདོན་བྱས་བྱས་དེ་ཚོ་བྱིན་གྱིས་བརླབས། དེ་ནས་སེམས་ཀྱི་གཏིང་ནས་ཡར་ཕུལ་བྱས་བྱས། ད་བྱུང་བྱུང་བྱུང་ན་ང་རང་ཚོ་རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། འོ་ཤིང་གི་ཤིང་ག་འབྲས་བཟང་ཡན་གར་ཐོབ་པ་དང་། ལྷག་ཞུགས་ན་ཀྱང་ནང་ཡང་བྲིས་ད་ནི་འོ་དེ་འདྲའི་དུ་དུ་མ་སྐྱོར་བྱས་བྱས། ལེའུ་གཉིས་པ་དེ་རེད་བ། སྤྱོད་འཇུག་ལེའུ་གཉིས་པ་དེ་རེད་བ། ཨོ་ཐུགས་སུ་བྱས་བྱས་གནང་བྱས་ཨ་ནི་ཐུགས་སུ་ཡུལ་སྐོར་ལ་སོགས་པ་གནས་སྐོར་སོགས་པ་དེ་འདྲའི་ཕེབས་དུས་ག་ལ་བསམ་མནོ་དེ་འདྲས་ཅིག་བཏང་། ལེའུ་གཉིས་པ་དེ་མགོ་ལས་མར་སྐྱོར་རྒྱུ་བྱུང་ན་སྐྱོར། སྐྱོར་རྒྱུ་སྐྱོར་ཡག་གི་དེ་འདྲས་སྐྱོར་ཐུབ་ཀྱི་མི་འདུག་ན་སེམས་ཀྱི་བསམ་མནོ་དེ་འདྲས་བཏང་ཨ་ནི་བློས་བླངས་བྱས་མཆོད་པ་དེ་འདྲས་ཕུལ་བ་ཡིན་ན་དེ་དཔེ་མི་སྲིད་ཞེ་པོ་རེད་ཟེར་གྱི་འདུག་གས། དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་བྱས་ད་དེ་ཡིན་བྱས་དེ་ད་དེ་རེད། ག་རེ་ཟེར་དགོས་ཡ། བླ་ན་ཡོད་པའི་མཆོད་པ་དེ་རེད། ད་དེ་ནས་འདི་ནས་མན་ཆད་དེ་བླ་ན་མེད་པའི་མཆོད་པ་དེ་རེད། ད་དེའི་ནང་ལ་དེ་ནི་ད་བླ་ན་མེད་པའི་མཆོད་པ་དེ་ལ་ད་དེ་མདོ་སྡེ་པད་དཀར་དང་ཨ་ནི་ཅིག་དེ་འདྲས་ཀྱི་ད་མདོ་དེ་ཚོ་ལས་དེ་ནི་དམ་ཆོས་འཛིན་པ། ཐོས་དོན་སྒྲུབ་པ་ལ་གཞོལ་བ། དགེ་རྩ་ཆུད་ཟོས་སུ་བསྔོ་བ། བྱང་ཆུབ་ཆེད་དུ་སེམས་སྦྱོང་བ་བྱས་བྱས་བླ་ན་མེད་པའི་མཆོད་པ་དེ་ལ་བཞི་གསུངས་པ་རེད་པས། བླ་ན་མེད་པའི་མཆོད་པ་དེ་ལ་བཞི་ཡོད་རེད། བླ་ན་མེད་པའི་མཆོད་པ་ད་འདི་ལས་ལྷག་པའི་མཆོད་པ་གཞན་ཡོད་མ་རེད་ཅེས་པའི་བླ་ན་མེད་པའི་མཆོད་པ་དེ་ལ་བཞི་ཡོད་རེད། དེའི་ནང་ནས་དང་པོ་དམ་ཆོས་འཛིན་པ་ཟེར་མཁན་དེ་རེད་ཤག་མདོ་སྡེ་པད་དཀར་ནས་གསུངས་པ་རེད། དམ་ཆོས་འཛིན་པ་ཟེར་སོང་ན། ད་སངས་རྒྱས་ཀྱི་བཀའ་དང་བཀའ་ཡི་དགོངས་འགྲེལ་གཏོགས་པ་འདི་ཚོ་རང་གིས་དེ་ནི་པའི་བློ་ལ་འཛིན་སྐྱོར། ད་སྐྱོར་འཛིན་སྐྱོར་སྦྱང་ཟེར་ཆོག་མ་རེད། འདི་བསམ་བློ་ཡག་པོ་བཏང་གི་ཡིན་ན་ད་དངོས་གནས་མཆོད་པ་ཞེ་པོ་ཅིག་ཡིན་ས་རེད། དངོས་གནས་མཆོད་པ་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ད་ང་རང་ཚོ་ཅིག་དེ་ཡ་ཞལ་ཟས་རེ་བྱས་ཕུལ། མཆོད་པ་རེ་ཕུལ། ཅིག་མོ་ཙི་ཀ་མ་ཕུལ། དེ་འདྲའི་དགོས་ཀྱི་ཡོད་ས་མ་རེད། རྗེ་བཙུན་མི་ལས་ཡ་དེ་འདྲ་ཟེར་འདུག་གས། ནོར་ཟང་ཟིང་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཟེར་འདུག་གས། སྒྲུབ་པ་ཉམས་ལེན་ཟེར་མཁན་དེ་ཚོ་མཆོད་པ་ཡོད་ན་མེད་ན། མཆོད་པའི་སྐལ་ལྡན་སྤུན་ཟླ་ཟེར་འདུག་གས། མཆོད་ཡུལ་གོང་མ་ཐུགས་དགྱེས་པ་ཟེར་འདུག་གས། དེ་ཙང་རང་འབུལ་ཡག་མཆོད་ཡུལ་གོང་མ་བླ་མ་རྒྱལ་བ་སྲས་བཅས་ཐུགས་དགྱེས་ན་དེ་མཆོད་པ་རེད་ཟེར་འདུག་གས། དེ་ཙང་ནོར་ཟང་ཟིང་ལ་སོགས་པའི་དེ་ཕུལ་བས་དེ་ཙམ་གྱིས་ཐུགས་དགྱེས་ཀྱི་མ་རེད། ད་དངོས་གནས་ཐོས་བསམ་ཉམས་ལེན་ཡག་པོ་བྱས། བསླབ་པ་སློབ་གཉེར་ཡག་པོ་བྱས། སྒྲུབ་པ་ཉམས་ལེན་ཡག་པོ་ཅིག་བྱས། འོ་འདི་འདྲས་བྱས་པ་ཡིན་ན་ད་བླ་མ་རྒྱལ་བ་ཐུགས་དགྱེས་ན་དེས་དགྱེས་ཀྱི་རེད་བ། དེ་ཙང་རྗེ་མི་ལས་ཡང་དེ་འདྲས་གསུངས་པ་རེད། ནོར་ཟང་ཟིང་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། སྒྲུབ་པ་ཉམས་ལེན། འདི་ད་བླ་མའི་ཞབས་ཏོག་ཡོད་ན་མེད་ན། མཆོད་པ་ཡོད་ན་མེད་ན་འདི་ཡིན་གསུངས་པ་རེད་བས། དེ་ཙང་ང་ཚོ་དམ་ཆོས་འཛིན་པ་ཟེར་མཁན་དེ། སངས་རྒྱས་ཀྱི་བཀའ་དང་བཀའ་ཡི་དགོངས་འགྲེལ་ང་རང་ཚོ་དེང་སང་པོ་ཏི་ལྔའི་རྩ་བ་ལ་སོགས་པ་དེ་འདྲས་དང་། དེ་བཞིན་འདོན་བཏང་ཡག་ལ་སོགས་པ་འདི་ཚོ་གཟིམ་ཡག་དེ་ཚོ་གང་ག་ད་བཀའ་དང་བཀའ་ཡི་དགོངས་འགྲེལ་རྟོགས་པ་ཤ་སྟག་མ་རེད། བཀའ་དང་བཀའ་ཡི་དགོངས་འགྲེལ་རྟོགས་པ་ཤ་སྟག་རེད། འོ་འདི་ཚོ་གང་ག་ང་རང་ཚོ་སོ་སོའི་གཟིམ་ཁྱེད་རྣམ་པ་ཚོ་ཡིན་ན་ད་ཞེ་དྲག་གཟིམ་ཡོད། དེང་སང་གཟིམ་ཡག་དཔེ་མི་སྲིད་མང་པོ་རེད་བ། ཞེ་དྲག་གཟིམ་གྱི་འདུག་ག། འདི་ཚོ་གང་ག་དངོས་གནས་ད་གཟིམ་ཡག་དེ་ཚོ་ལ་དཔེ་ཁྲེལ་རྒྱུ་བརླག་རྒྱུ་འདྲ་པོ་ཁྲེལ་འདྲ་པོ་ཞིག་ལ་བརྩི་བ་ཡིན་ན་ཁྲེལ་རེད་ད། ད་ཁྲེལ་ཁྲེལ་རྐྱང་རེད། ད་དཀའ་ལས་རེད། ད་ཁྲེལ་ཁྲེལ་རྐྱང་རེད་བ། ཁོ་ཁྲེལ་རང་རེད། ཁྲེལ་བརྩི་ན་ཁྲེལ་རེད། ད་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་མ་རེད། སེམས་ཀྱི་གང་ཤར་མ་རེད། མ་རེད་བས། དེ་ཡིན་ན་ད་ཁྲེལ་བརྩི་ན་ཁྲེལ་རེད་བ། ཨ་ནི་དཀའ་ངལ་བརྩི་ན་དཀའ་ངལ་རེད། ཁྲེལ་བརྩི་ན་ཁྲེལ་རང་རེད། དེ་འདྲས་ཅིག་ལ་མ་བརྩི་བ་བྱས་བྱས་གོ་སྐབས་ཅིག་ལ་བརྩིས་བྱས་བྱས། སྒྲུབ་པའི་མཆོད་པ་ཡིན་བསམ་བྱས་བྱས། འདི་ཚོ་གང་ག་ལ་དངོས་གནས་སྒྲུབ་པའི་མཆོད་པ་ཡིན་བསམ། ཨ་ནི་འདི་ཚོ་བློ་ལ་ཚུར་ཟིན་དུས་ལ་འདི་ཚོ་དངོས་གནས་ད་སངས་རྒྱས་ཀྱི་བཀའ་དང་བཀའ་ཡི་དགོངས་འགྲེལ་རྟོགས་པ་འདི་ཚོ་ད་མཆོད་པ་ཡོད་ན་མེད་ན་འདི་ཡིན། ཉམས་ལེན་ཟེར་མཁན་དེ་འདི་ཚོ་ཡག་པོ་ཅིག་བློ་ལ་ཟིན་པ་ཡིན་ན་དེ་ཡང་དངོས་གནས་མཆོད་པ་རེད། ཉམས་ལེན་རེད། བླ་མ་རྒྱལ་བ་ཐུགས་དགྱེས་ན་དེ་ཡང་དགྱེས་ཀྱི་རེད། རང་གི་དགེ་བའི་བཤེས་གཉེན་ལ་སོགས་པ་ཐུགས་དགྱེས་ན་དེ་དགྱེས་ཀྱི་རེད། དཔེ་ཆ་ཡག་པོ་ཟིན་བྱས། ད་དཔེ་ཆ་འགྲོ་པོ་འདུག་འཁྱོར་པོ་འདུག་ད་འགྲིག་ཤག་ཐུགས་དགྱེས་ཀྱི་རེད་བས། དེ་མཆོད་པ་མ་རེད། མཆོད་པ་རེད་བ། མཆོད་པ་རེད། མཆོད་པ་རེད། དངོས་གནས་མཆོད་པ་རེད། ཨ་ནི་ལྷག་ཏུ་ང་རང་ཚོ་དུས་རྒྱུན་དུ་དགོང་དག་སྐྱོར་སྦྱང་ལ་སོགས་པ་དེ་འདྲས་མང་པོ་ད་ང་རང་ཚོ་ལ་ཚང་མ་ལ་སྐྱོར་སྦྱང་ཡོད་རེད་བ། འོ་འདི་ཚོ་ལ་ཨ་ནི་དཔེ་ཚིག་བཟང་པོ་སྐད་མཐོན་པོ་ཡ་སྐད་གསང་སྙན་པོ་ཚིག་དེ་ཚོ་སྙན་པོ་བྱས་མར་སྐྱོར། འོ་དེ་འདྲས་གནང་བ་ཡིན་ན་ཨ་ནི་སེམས་ཀྱི་ནང་ལ་ཅིག་ལྷ་དང་ཀླུ་དང་ལ་སོགས་པ་དེ་བཞིན་གྱི་གཡས་གཡོན་གྱི་འབུ་སྲིན་ཕྲ་མོ་ལ་ཡན་ཆད་ཚང་མ་བློ་ལ་རྣ་བའི་བུ་རམ། རྣ་བའི་ནང་ནས་ཆོས་ཀྱི་བདུད་རྩི། འདི་ཚོ་ལ་དངོས་གནས་ད་ག་རེ་ཟེར་དགོས་རེད། ཆོས་ཀྱི་སྦྱིན་པ་ཡོད་ན་མེད་ན་མ་རེད་པས། བསམ་བཏང་ཤེས་ན་དངོས་གནས་ཆོས་རེད། ག་རེ་བྱས་པས་ན་ཆོས་རེད། སྐྱོར་ད་འགྲོ་གི་ཡིན་ན་དངོས་གནས་བསམ་བློ་ཡག་པོ་ཞིག་བཏང་བྱས་ད་སྐྱོར་ད་བྱེད་ད་ཆོས་ངོ་མ་རེད་དེ། དེ་བསམ་བློ་ཡག་པོ་མ་བཏང་ན་དེ་ཁོ་ཡང་ད་ཁྲེལ་རེད་བ། དེ་ཁྲེལ་རེད། དེ་ནི་དཀའ་ལས་ཁག་རོགས་རེད་ད། ནི་ཁྲེལ་ཡིན་ན་ཁྲེལ་རང་རེད་བ། ད་ཆོག་ས་ག་ཡོད་མ་རེད་བ། འདི་ཚོ་དངོས་གནས་བསམ་བློ་ཡག་པོ་བཏང་བྱས་འདི་ཚོ་ཐུབ་པ་ཡིན་ན་གཞན་ཕར་བཞག་ནས་ལྷ་དང་ཀླུ་དང་གནོད་སྦྱིན་དྲི་ཟ་ལ་སོགས་པ་མི་མ་ཡིན་བསམ་གྱིས་མི་ཁྱབ་པ། བར་དོའི་སེམས་ཅན་སོགས་པ་བསམ་གྱིས་མི་ཁྱབ་པ་གྲངས་ལས་འདས་པ་ས་ཡི་རྡུལ་དང་མཉམ་པ་ཡོད་རེད། དེ་དག་མ་བྱུང་ན་གཡས་གཡོན་ལ་སོ་སོ་མིག་མཐོང་རྒྱུ་ཡོད་པའི་འབུ་སྲིན་ཡང་གྲངས་ལས་འདས་པ་ཡོད་རེད་པས། ཡོད་རེད་བ། དེ་ཚོའི་ནང་ལ་ཆོས་སྒྲ་རྣ་བས་གོ་བ་ནི་དེ་ཚོ་ལ་ཆོས་ཀྱི་བག་ཆགས་ཡག་པོ་བཞག་འགྲོ་གི་རེད་བསམ་བྱས། དེ་ཚོ་ལ་སྐད་གསང་མཐོན་པོའི་སྒོ་ནས་སེམས་ནང་སེམས་པ་བཟང་པོ་ཞིག་གིས་ཨ་ནི་དཔེ་སྐད་དེ་ཚོ་སྙན་པོ་འཚམ་པོ་རན་པོ་དེ་འདྲའི་དངོས་གནས་ཨ་ནི། དེ་ཚོ་སྐྱོར་ད་དེ་ཚོ་ཡག་པོ་གནང་ན་གཅིག་ནས་སོ་སོའི་དཔེ་ཆ་དེ་ཚོ་བརྗེད་མ་འགྲོ་བ། གཉིས་ནས་དཔེ་ཆ་བྱེད་དུས་དཀའ་ལས་མེད་པ་སེམས་པ་བཟང་པོ་གསལ་བཏབ་ཞིག་ཡོད་རེད་བ། དཀའ་ལས་མེད་དེ་གི། ཨ་ནི་གསུམ་ནས་དེ་ནི་དཔེ་དངོས་གནས་ཆོས་རྣམ་དག་ཞིག་ཏུ་འགྲོ་བཞག་གི་རེད། ཆོས་ཀྱི་སྦྱིན་པ་ཡོད་ན་མེད་ན་མ་རེད་བས། ཆོས་ཟེར་མཁན་དེ་ག་ས་ཆོས་ཟེར་མཁན་དེ་ཚོ་བཞག་ནས་གཞན་ཅིག་བྱེད་དགོས་མ་རེད་བ། ཆོས་ཟེར་མཁན་དེ་ཚོ་གང་ག་ཆོས་རེད། ཆོས་ཟེར་མཁན་དེ་ད་ལྟ་བྱེད་བསྡད་པ་འདི་ཆོས་དེ་བྱེད་ཆོས་སུ་འགྲོ་བ་བྱེད་རྒྱུ་དེ་གལ་ཆེན་པོ་རེད་གསུང་གི་འདུག་གས། འདི་ཚོ་བཞག་ནས་ཆོས་བྱེད་དགོས་རེད་དེ་ཟེར་གི་ཡོད་མ་རེད་པ། སྐྱོར་ད་ཅིག་འགྲོ་བ་ཡིན་ན་སྐྱོར་ད་འགྲོ་བ་དེ་ཁྲེལ་ཆོས་བརླག་ཆོས་མ་བྱེད་པ་བྱས་ཆོས་སུ་འགྲོ་བ་ཅིག་བྱེད་ད། དཔེ་ཁྲིད་ཕྱིན་པ་ཡིན་ན་ཨ་ཅང་རྒྱུས་མེད་རེད། དཔེ་ཁྲིད་འགྲོ་བ་དེ་ཆོས་སུ་འགྲོ་བ་ཅིག་བྱེད་ད། མ་རེད་པས། ཆོས་སྦྱིན་པ་ཡོད་ན་མེད་ན་ནི་སེམས་པ་བཟང་པོ་ཞིག་ཀུན་ནས་བསླངས། སེམས་ལ་གང་ཕན་ཅི་ཕན་བྱས། སེམས་རྒྱུད་དེ་སྲུང་སྒྲིལ་བྱས། དེ་འདྲའི་བྱས་པ་ཡིན་ན་དེ་ཡིན་ཙང་དམ་ཆོས་འཛིན་པ་ཟེར་ན་སྒྲུབ་པའི་མཆོད་པ་རེད་བཞག་ང་རང་ཚོ་བཀའ་དང་བཀའ་ཡི་དགོངས་འགྲེལ་རྟོགས་པ་དུས་རྒྱུན་དུ་ང་རང་ཚོ་སློབ་སྦྱོང་པི་ཀའི་ཐུགས་བློ་ལ་ཟིན་ཡག་དེ་ཚོ་གང་ག་ཟིན། ཨ་ནི་བརྗེད་མ་འགྲོ་བའི་ཆེད་དུ་སྐྱོར། འོ་སྐྱོར། འོ་འདི་ཚོ་སྐྱོར་སྦྱང་བྱེད་ཡག་བློ་ལ་ཟིན་ཡག་འོ་འདི་ཚོ་ལ་དམ་ཆོས་འཛིན་པ་ཟེར་གི་འདུག་དེ་ཡིན་ཙང་འདི་མདོ་སྡེ་པད་དཀར་ལ་སོགས་པ་འདི་ཚོ་ལས་འདི་བླ་ན་མེད་པའི་མཆོད་པ་ཞིག་གསུངས་པ་རེད། བླ་ན་མེད་པའི་མཆོད་པ་ཟང་ཟིང་མཆོད་པ་དང་འདྲ་གི་མ་རེད། སྒྲུབ་པའི་མཆོད་པ་རེད། བླ་ན་མེད་པའི་མཆོད་པ་རེད། འོ་འདི་ཚོ་དེ་འདྲ་ཡིན་ད་དེ་ཚོ་བསམ་བློ་བཏང་ན་མཆོད་པར་འགྲོ་གི་རེད། འདི་ཚོ་མཆོད་པ་ཡིན་ཨ། ཆོས་ཀྱི་སྦྱིན་པ་ཡིན་ཨ། སེམས་ཅན་དཔག་ཏུ་མེད་པ་ཅིག་ལ་དངོས་གནས་རྣ་བའི་བུ་རམ་ཡིན་ཨ་བསམ་བྱས་ཆོས་ཀྱི་བག་ཆགས་ཡག་པོ་ཅིག་བཞག་གི་རེད་ཨ་བསམ་བྱས། སྔར་དེ་འདྲའི་ལོ་རྒྱུས་འདུག་གས། སློབ་དཔོན་ག་རེ་སློབ་དཔོན་དཔའ་བོ་ཡིན་ན། ག་རེ་རེད། གཅིག་ལོ་རྒྱུས་ནང་དེ་འདྲ་ཡོད་རེད་པས། ད་ག་རེ་སློབ་དཔོན་དཔའ་བོ་རེད་པས། སློབ་དཔོན་དཔའ་བོ་ཡིན་པ་རེད། རེད་བ། གཅིག་ལོ་རྒྱུས་ནང་དེ་འདྲ་ཡོད་རེད་བ། སྔར་ཡིན་པ་རེད་ཕལ་ཆེར། དེ་སྔར་དེ་ནས་སློབ་དཔོན་དབྱིག་གཉེན་གྱིས་མཛོད་རྩ་བ་ ཨ་ནི་ཐུགས་ལ་མར་སྐྱོར་བྱེད་བྱེད་དུ་གནང་གི་ཡོད་རེད་ཟེར་འདུག་བས། འཛུལ་ཟ་བ་རེད་བས། ད་ངས་ཇི་འགྲོ་བྱེད་དོ། གང་ལྟར་གཞུང་གཅིག་རེད། དེ་བྱེད་ཚུལ་ཨ་ནི་མར་སྐྱོར་དེ་འདྲ་གནང་བྱེད་དུས་ག་ལ། འོང་གུ་ཅིག་འོང་གུ་ཅིག་དེ་ནི་ཁོ་རང་གི་དེ་ད་སྒེའུ་ཁུང་ཅིག་གི་དེ་བ་ཅིག་ལ་ཚང་བསགས་བྱས་དེ་བ་བརྗོད་པ་རེད་བ། ཨ་ནི་དེ་བྱས་བྱས་ཨ་ནི་ཞོགས་པས་ཨ་ནི་ལུང་པ་ལྔ་པོ་ནས་ཡར་བཞེངས་བྱས་སྐྱོར་མར་སྐྱོར་གནང་གི་ཡོད་རེད། དེ་སྐྱོར་དུས་ག་ལ་དེ་གཞུང་དེ་ཕྱེད་ཀ་ཙམ་མ་སླེབས་བར་དུ་འོང་གུ་དེ་བསྡད་ཀྱི་ཡོད་རེད་བ། ཨ་ནི་གང་འཚམས་སོང་དུས་ཁ་འོང་གུ་ཁོ་རང་ལྟོ་འཚོལ་ག་འགྲོ་རན་གི་རེད་བ། འོང་གུ་འགྲོ་རན་གི་ཡོད་རེད། ཨ་ནི་དེ་འདྲའི་ཤ་སྟག་བྱེད་ཀྱི་ཡོད་རེད་བ། ཨ་ནི་གཞུག་གུ་དེ་འོང་གུ་དེ་ཤི་ནས་ཨ་ནི་ད་མི་སྐྱེ་བ་ལེན་པ་རེད་བ། མི་སྐྱེ་བ་ལེན་ཨ་ནི་རབ་ཏུ་བྱུང་། ཨ་ནི་སློབ་སྦྱོང་ཅིག་བྱས་ཡོང་དུས་ག་ལ་ད་ནི་གཞུང་དེ་ག་ཙམ་མ་སླེབས་བར་དུ་རེད་བ། ཁོ་རང་ཐག་ཐོག་མེད་པ་ཞེ་པོ་ཅིག་མྱུར་པོ་ཤེས་འགྲོ་གི་འདུག་ག་མྱུར་པོ་ཞེ་པོ་ཅིག་ཤེས་འགྲོ་གི་འདུག་དེ་ནས་སླེབས་ཚར་དུས་ཨ་ནི་ཁག་པོ་ཞེ་པོ་ཅིག་དེ་འདྲའི་ལོ་རྒྱུས་ཡོད་རེད་བ། ལོ་རྒྱུས་ཡོད་རེད། ལོ་དཔའ་བོ་རྣམ་དག་ཡིན་ན་ཅིག་ནང་ཡོད་རེད། ཐོས་པའི་བག་ཆགས་ཟེར་མཁན་དེ་དེ་འདྲས་རེད། ཐོས་པའི་བག་ཆགས་ཟེར་མཁན་དེ་དེ་ཙམ་འབུ་སྲིན་ལ་སོགས་པ་མང་པོ་ཅིག་ལ་ཐོས་པའི་བག་ཆགས་བཞག་འགྲོ་གི་རེད་བ། དེ་འདྲའི་བསམ་བྱས་ཨ་ནི་དམ་ཆོས་འཛིན་པ་ཟེར་མཁན་དེ་གཅིག་རེད། ཨ་ནི་གཉིས་པ་དེ་ཐོས་དོན་སྒྲུབ་པ་ལ་གཞོལ་བ་ཨ་ཅང་བརྗོད་མེད་རེད། གང་ཐོས་པ་དེ་གཅིག་ཐོས་པ་ཡིན་ན་དེ་ཉམས་ལེན་བྱེད། གཅིག་ཤེས་པ་ནི་གཅིག་ཉམས་ལེན་བྱེད། གཉིས་ཤེས་པ་ནི་གཉིས་ཉམས་ལེན་བྱེད། ཐོས་དོན་སྒྲུབ་པ་ཉམས་ལེན་བྱ་བ་དེ་ད་སོ་སོས་སེམས་དང་ཟུང་འབྲེལ་བྱས་ནས་ཉམས་ལེན་གང་ཞིག་རང་རྒྱུད་དེ་ཟུང་དུ་འབྲེལ་བྱས་བྱས་ད་ཉམས་ལེན་གནད་ལ་བྱེད་པ་དེ་ད་དེ་དམ་དེ་བས་བླ་ན་མེད་པའི་མཆོད་པ་ཡོད་ན་མེད་ན་གཅིག་རེད་བ། ཐོས་དོན་སྒྲུབ་པ་ལ་གཞོལ་བ། དགེ་རྩ་ཆུད་ཟོས་སུ་བསྔོ་བ་ཟེར་དུས་ད། འོ་རེད། དགེ་རྩ་ཆུད་ཟོས་སུ་བསྔོ་བ་ཟེར་དུས་རང་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད། ཨ་ནི་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་ནམ་མཁས་གང་ཁྱབ་ཀྱི་མཆོད་པའི་སྤྲིན་ཀུན་བཟང་མཆོད་སྤྲིན་བསམ་གྱིས་མི་ཁྱབ་པ་སྤྲུལ་ནས་དེ་དག་ཐམས་ཅད་རྒྱལ་བ་སྲས་དང་བཅས་པ་རྣམས་ཕུལ་བ་ཡིན་ན་དེ་ཡང་ཨ་ནི་བླ་ན་མེད་པའི་མཆོད་པ་གཅིག་རེད། བླ་ན་མེད་པའི་མཆོད་པ་ཀུན་བཟང་མཆོད་སྤྲིན་བཟང་པོ་སྤྱོད་པའི་སྨོན་ལམ་རེད་བ། དེའི་ནང་གི་ཀུན་བཟང་མཆོད་སྤྲིན་ཟེར་མཁན་དེ་རེད། དེ་བླ་ན་མེད་པའི་མཆོད་པ་གཅིག་རེད། མཆོད་པ་རེད་བ། དེ་མཆོད་པ་རེད། བསྔོ་བ་རེད། གཉིས་ཀ་རེད་བ། འོ་དེ་མཆོད་པ་གཅིག་རེད། ཨ་ནི་བྱང་ཆུབ་ཆེད་དུ་སེམས་སྦྱོང་བ་ཟེར་དུས་རང་གི་བྱམས་སྙིང་རྗེ་ཟེར་མཁན་དེ་སེམས་ཅན་ལ་དམིགས་པའི་བྱམས་པ་དང་བདེ་བ་དང་བྲལ་ན་ཅི་མ་རུང་། དེ་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་བྱམས་པ་དང་སྙིང་རྗེ། བྱམས་སྙིང་རྗེ་བློ་སྦྱང་བྱས་བྱས། ག་དུས་ཡིན་ན། སུ་འདྲ་ཅིག་དང་སུ་དང་སུ་ཡིན་ན་ཡང་ནམ་མཁའི་བྱ་བའི་ས་ཁའི་འབུ་སྲིན་ཡིན་བྱས་ནས་སུ་ལ་ཡིན་ན་བདེ་བ་ཡོང་བ་ཤོག་བདེ་སྐྱིད་ཡོང་བ་ཤོག་བསམ་པའི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་བྱམས་པ་སྦྱང་། སེམས་ཅན་སུ་འདྲ་ཅིག་ལ་སྡུག་བསྔལ་མ་ཡོང་བ་ཤོག་སྡུག་བསྔལ་ཕྲ་མོ་ཙམ་ཡང་མ་ཡོང་བ་ཤོག་སུ་ལ་ཡིན་ན་བསམ་བྱས་བྱས་ཨ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་སྙིང་རྗེ་སྦྱང་། བྱམས་སྙིང་རྗེའི་བདག་ཉིད་ཅན་གྱི་བྱང་ཆུབ་ཆེད་དུ་བློ་སྦྱངས་པ་འདི་ལ་ད་ཡང་སྒྲུབ་པའི་མཆོད་པ་གཅིག་རེད་པས། བླ་ན་མེད་པའི་མཆོད་པ་གཅིག་རེད། བྱང་ཆུབ་ཆེད་དུ་སེམས་སྦྱོང་བ་ཟེར་གྱི་རེད་པ། བྱམས་སྙིང་རྗེ་ཞེས་སེམས་ཅན་ལ་བྱམས་སྙིང་རྗེ་སྒོམ་ཡག་དེ་ད་དུང་ད་སོ་སོ་གཡས་གཡོན་ཡིན་ན་འདྲ་འབུ་སྲིན་ཡིན་བྱས་ནས་སུ་ལ་ཡིན་ན་བྱམས་སྙིང་རྗེ་སྒོམ་ཡག་དེ། སུ་ལ་ཡིན་ན་བདེ་བ་འདོད་ན་མི་དགའ་བ་མ་སྐྱེས་པ་མི་སྐྱིད་པ་མ་བྱེད་པ་བྱས། སུ་དང་སུ་ལ་བདེ་བ་བྱུང་ན་ཡང་དགའ་བ་སྒོམ། སུ་ལ་ཡང་བདེ་བ་ཡོང་བ་ཤོག་སྨོན་ལམ་ཡིན་བྱས་ན་རྒྱབ། ག་དུས་ཡིན་ན་སུ་འདྲ་ཅིག་ལ་ཡིན་ན་བདེ་བ་ཡོང་བ་ཤོག་བདེ་སྐྱིད་ཡོང་བ་ཤོག་རང་རང་སོ་སོ་བསམ་དོན་བསམ་པའི་དོན་འགྲུབ་པ་ཤོག་བསམ་པ་འདྲ་བོ། སུ་དང་སུ་འདྲ་ཅིག་ཡིན་ན་ནད་ན་ཚ་སོགས་པས་མཚོན་པའི་སྡུག་བསྔལ་ཕྲ་མོ་ཙམ་ཡང་མ་ཡོང་བ་ཤོག་བསམ། དེ་འདྲའི་སྨོན་ལམ་ཡིན་བྱས་ནས་དུས་རྒྱུན་དུ་བསམ་གྱི་བསམ་པ་དེ་འདྲའི་ཅིག་སྦྱངས་བྱས་སེམས་དེ་འདྲའི་ཅིག་ངང་ནས་གནས་ཐུབ་པ་ཡིན་ན་ད་སྒྲུབ་པའི་མཆོད་པ་ཡོད་ན་མེད་ན་རེད། ད་དེ། མཆོད་པའི་ནང་ནས་ཆ་བཞག་པ་ཡིན་ན་སྒྲུབ་པའི་མཆོད་པ་ཡོད་ན་མེད་ན་རེད། ད་རང་གི་སེམས་ཁམས་སྐྱིད་པ་བྱེད་པའི་སྨན་ཡོད་ན་མེད་ན་རེད། སེམས་ཀྱི་དེ་ནི་པའི་སེམས་ཁམས་ཀྱི་ནང་གི་ཉོན་མོངས་དུག་གསུམ་སོགས་པའི་ནད་བཅོས་པ་བྱེད་པའི་སྨན་ཡོད་ན་མེད་ན་ཅིག་ད་སེམས་ཅན་ལ་བྱམས་སྙིང་རྗེ་སྒོམ་རྒྱུ་དེ་མ་རེད་པས། ང་རང་ཚོ་སེམས་ཅན་གཞན་ལ་ཕྲག་དོག་བྱེད་འགྲན་སེམས་བྱེད་སེམས་པ་ནག་པོ་བྱེད་ཡོང་དུས་ག་ལ་རང་གི་སེམས་ཁམས་ཀྱི་ནད་དེ་ཚོ་ཡར་ལངས་ཡོང་པ་རེད། སེམས་མི་སྐྱིད་པ་མི་སྐྱིད་ཤག་ཤག་ཅིག་མ་རེད་པས། ང་ཚོ་མི་གཅིག་ཁོང་ཁྲོ་དྲག་པོ་ཅིག་ལངས་བསྡད་པའི་གནས་སྐབས་ལ་ཨ་ནི་སྐྱིད་པ་ཡོང་རེད་པས། ཡོང་མ་ཡོང་གི་མ་རེད་པ། ཕྱིའི་ལོངས་སྤྱོད་པས། ཡིད་འཕྲོག་ལོངས་སྤྱོད་སོགས་པ་ག་འདྲས་ཅིག་བསྟེན་བསྡད་པ་ཡིན་ན་ནང་གི་སེམས་ཀྱི་སྟེང་ནས་ཞེ་སྡང་ཕྲག་དོག་དེ་ཡར་པས་མངོན་དུ་གྱུར་བྱས་བསྡད་བསྡད་པ་ཡིན་ན་སེམས་སྐྱིད་པའི་སྐབས་ཡོད་མ་རེད་པ། དེ་ལས་ལྡོག་སྟེ་སེམས་ཅན་གཞན་ལ་བདེ་བ་བྱུང་ན་སྡུག་བསྔལ་མ་བྱུང་རོགས་བྱས་ན་བྱམས་སྙིང་རྗེའི་བསམ་པ་ཅིག་གསལ་བཏབ་བྱས་བསྡད་པ་ཡིན་ན་ད་དངོས་གནས་སེམས་ཀྱི་བདེ་སྐྱིད་ཡོད་ན་མེད་ན་དེ་མ་རེད་པས། སེམས་ཀྱི་ནང་གི་དེ་ནི་པའི་སེམས་ཁམས་ཀྱི་ནད་ཉོན་མོངས་བཅོས་པའི་ཉོན་མོངས་ཀྱི་བད་ཀན་གཉེན་པོ་ཡོད་ན་མེད་ན་དེ་རེད། ཉོན་མོངས་ཀྱི་ནད་དེ་བཅོས་པ་བྱེད་པའི་སྨན་ཡོད་ན་མེད་ན་དེ་རེད། ང་རང་ཚོ་ནད་ཟེར་མཁན་དེ་ལ་ལུས་ཀྱི་ནད་སེམས་ཀྱི་ནད་གཉིས་ཡོད་རེད་པས། ལུས་ཀྱི་ནད་ཟེར་མཁན་དེ་ཚོ་རེ་ཞིག་ཉེས་པ་རླུང་མཁྲིས་བད་ཀན་ལ་སོགས་པའི་དབང་གིས་བྱུང་བའི་ད་ནད་དེ་ཚོ་ཨ་ནི་ཁོ་བཅོས་པར་བྱེད་པའི་རེ་ཞིག་ཐ་མལ་པའི་སྨན་ཡོད་རེད་པ། ནང་སེམས་ཁམས་ཀྱི་ནད་ཟེར་མཁན་དེ་ཉོན་མོངས་དུག་གསུམ་ཕྲག་དོག་ང་རྒྱལ། འོ་ཕན་ཚུན་གཅིག་གིས་གཅིག་སེམས་པ་ནག་པོ་བྱེད་ཡ། འོ་འདིའི་ཉོན་མོངས་པའི་ནད་འདི་བཅོས་པར་བྱེད་པའི་སྨན་ད་ཡོད་ན་མེད་ན་ད་དམ་པའི་ཆོས་རེད། དམ་པའི་ཆོས་ནས་གསུངས་བཞག་པའི་བྱམས་སྙིང་རྗེ་རེད། ཆོག་ཤེས་རེད། ཨ་ནི་གཅིག་བཟོད་བསྲན་རེད། འོ་འདི་ཚོ་དད་པ་དག་སྣང་རེད། འདི་ཚོ་ལ་ཨ་ནི་པའི་ དོ་སྣང་བྱས་བྱས་བྱས་འདི་ཚོ་ཇེ་བཟང་ཇེ་བཟང་བྱས་ཅིག་བཏང་ཐུབ་པ་ཡིན་ན། འདི་ཚོ་ལ་དུས་རྒྱུན་དུ་ནི་གནས་ཐུབ་པ་ཡིན་ན། ད་ནང་གི་སེམས་ཁམས་ཀྱི་ནད་བཅོས་པའི་སྨན་ཡོད་ན་མེད་ན་འདི་ཡིན་གྱི་རེད་མ་རེད་པས། ཐ་མལ་ནད་ཀྱིས་མནར་བ་ལ་ཡང་སྨན་པའི་ངག་ཅིག་བྱ་དགོས་ན། གདུལ་བྱ་ལ་ཚོགས་200་ཡི་ནད་ཀྱིས་བཏབ་བཏབ་སྨོས་ཅི་དགོས་ཟེར་བས། རེད་བ། ཐ་མལ་ནད་ཉེས་པ་རླུང་མཁྲིས་བད་ཀན་ལ་སོགས་པ། ལུས་ཀྱི་ན་ཚ་འདི་ཙམ་གྱིས་མནར་བ་ལ་ཡང་སྨན་པ་མཁས་པའི་ངག་བཞིན་བྱེད་དགོས་ཀྱི་ཡོད་ན་ཟེར་བས། ནང་གི་ཉོན་མོངས་པའི་ནད། སེམས་ཁམས་ཀྱི་ནད། ཉེས་པ་རླུང་མཁྲིས་ཁ་ཚ་དེ། ཉོན་མོངས་དུག་གསུམ་ལ་སོགས་པ། འདི་ཚོའི་ནད་འདི་ཚོ་བཅོས་པར་བྱེད་པའི་སྨན་པ་མཁས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ངག་ཅིག་བྱེད་དགོས་པ་ད་སྨོས་ཅི་དགོས་ཏེ་མི་དགོས་པ་ཅིག་རེད་གསུངས་པ་རེད་པས། འོ་དེ་འདྲས་གསུངས་པ་དེ་ད། ད་ནི་དམ་ཆོས་འཛིན་པ། ཐོས་དོན་སྒྲུབ་པ་ལ་གཞོལ་བ། དགེ་རྩ་ཆུད་ཟོས་སུ་བསྔོ་བ། བྱང་ཆུབ་ཆེད་དུ་སེམས་སྦྱོང་བ་བྱས་བྱས། འོ་འདི་བཞི་པོ་དེ་ལ་ད་བླ་ན་མེད་པའི་མཆོད་པ་ཟེར། ད་འདིའི་གོང་ན་འདི་ལས་ལྷག་པའི་ད་མཆོད་པ་གཞན་ཡོད་མ་རེད། མཆོད་པའི་ནང་ནས་མཆོག་ཏུ་གྱུར་པ་འདི་དག་རེད་བྱས་བྱས། ད་དེ་ཅིག་ཐུགས་སུ་བྱས། ད་ཚིགས་བཅད་གཅིག་རང་ཅིག་ཀློག་ཆོག་ག་བྱས། ཇི་ལྟར་འཇམ་དབྱངས་ལ་སོགས་པ། རེད་པས། རེད་པ། ཇི་ལྟར་འཇམ་དབྱངས་ལ་སོགས་པ། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད་ཟེར། འོ་དེ་རེད་ད། ཇི་ལྟར་དེ་དཔེར་ན་ཟེར། སྔར་དེ་ནས་འཇམ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ལ། ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་སོགས་པའི་མཆོད་རྫས། མཆོད་པའི་སྤྲིན་རྒྱ་མཚོ་ལྟ་བུ། ཨ་ནི་མཆོད་པ་མཛད་པ་རེད། དེ་བཞིན་དུ་བདག་གིས་ཀྱང་དེ་བཞིན་གཤེགས་པ་རྣམས་ལ་ཨ་ནི་བླ་ན་མེད་པའི་མཆོད་པ་གོང་དུ་ཞུས་པའི་དམ་ཆོས་འཛིན་པ། ཐོས་དོན་སྒྲུབ་པ་ལ་གཞོལ་བ། དགེ་རྩ་ཆུད་ཟོས་བསྔོ་བ། བྱང་ཆུབ་ཆེད་དུ་སེམས་སྦྱོང་བ་ལ་སོགས་པའི་མཆོད་པ་དེ་དག་སྔར་གྱི་དེ་ནི་བྱམས་འཇམ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པའི་རྒྱལ་བ་རྣམས་ལ་མཆོད་པ་ཇི་ལྟར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ད་བྱེད་ཀྱི་ཡིན། དུས་རྒྱུན་དུ་ང་རང་ཚོ་ག་ས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་དེ་ད་སྨོན་ལམ་ཐམས་ཅད་སྡོམ། བཟང་པོ་སྤྱོད་པའི་སྨོན་ལམ་ཟེར་མཁན་དེ་སྨོན་ལམ་ཡོངས་རྫོགས་ཀྱི་ད་སྡོམ་འདྲ་བོ་དེ་རེད་པས། འོ་འདི་ད་དེ་དཔེ་མི་སྲིད་པའི་སྨོན་ལམ་འབུམ་ཕྲག་འདུས་པའི་སྡོམ་ཟེར་གྱི་རེད། ད་དེ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་སོང་བ་རེད་པ། བཟང་སྤྱོད་བཟང་སྤྱོད་དེ་བཟང་སྤྱོད་པའི་ཚང་མ་འདོན་ཐུབ་པ་ཡིན་ན་ཡག་པོ་རེད་པ། དེ་མ་འདོན་ནའང་འོ་འདིའི་ཚིགས་བཅད་གཉིས་པོ་དེ་འདོན་ཐུབ་པ་ཡིན་ན་ཨ་ནི་དེ་གས་འགྲིག་པ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་མཁན་དེ་རེད་པ། དོན་དག་དེ་རེད། དེ་བླ་ན་མེད་པའི་མཆོད་པ་དེ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། འཇམ་དཔལ་ད་ནི་སྔར་གྱི་དེ་ནི་དཔའ་བོ་རྒྱལ་སྲས་དོན་གཙོ་བྱམས་པ་དང་ཀུན་བཟང་དང་སྒྲིབ་སེལ་དང་དེ་བཞིན་གྱི་ད་ཀུན་ཏུ་བཟང་པོ་ལ་སོགས་པའི་དོན་གཙོ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དེ་དག་གིས་མཆོད་པ་ཇི་ལྟར་མཛད་པ་དང་བསྔོ་བ་ཇི་ལྟར་མཛད་པ་དེ་བཞིན་དུ་བདག་གིས་ཀྱང་མཛད་ཀྱི་ཡིན་ཟེར་སྦྱོར་བས། དེ་འདྲ་བྱ་བ་རེད་ཟེར། སྔར་གྱི་དེ་ནི་ལྷ་ས་ལ་ང་ཚོ་ལྷ་སའི་ཇོ་བོ་རིན་པོ་ཆེ་མཇལ་ཁ་འགྲོ་དུས་སྐབས་ལ་ཨ་ནི་བང་བསྒྲིགས་སྐོར་ར་རྒྱབ་འགྲོ་མ་རེད། ཨ་ནི་ད་ལྷ་ས་དེ་ནི་རྨོ་ལགས་དེ་ཚོ་ལ་ཨ་ནི་སྨོན་ལམ་མང་པོ་ཞེ་པོ་རྒྱག་གི་མ་རེད་པས། སྨོན་ལམ་མང་པོ་ཞེ་པོ་ཅིག་དཔེ་ད་ཞེ་པོ་ཅིག་སྐྱོར་གྱི་ཡོད་མ་རེད་པས། སངས་རྒྱས་ཀྱི་བསྟན་པ་རྒྱས་པ། འགྲོ་བ་བདེ་བ། དེ་ནི་དཔེ་དམ་པའི་ཆོས་ག་ས་དེ་ནི་དཔེ་ཆོས་སྐུ་ག་བ་ས་ཅིག་ཐོབ་པ། ཆོས་ཤུགས་ཅིག་ཅིག་ཅིག་ལས་རིང་བ། དེ་ནི་དཔེ་མང་བ་ཞིག་བཤད་ཀྱི་ཡོད་མ་རེད། མ་རེད་པས། ཆོས་ར་ཆེན་པོ་དར་ཞིང་རྒྱས་པ་མང་པོ་ཅིག་སྨོན་ལམ་མང་པོ་ཞིག་རྒྱག་གི་ཡོད་རེད་པ། ཞེ་པོ་ཅིག་མ་དཔེ་བསྒྲིགས་བཞག་པ་འདྲ་ཅིག་དཔེ་ཆ་འདི་བསྒྲིགས་པ་ནང་བཞིན་འདོན་གྱི་ཡོད་རེད་པ། དེ་ནི་ད་ལོ་དེ་ནི་འབྲོག་པ་ཅིག་ད་ཨ་བོ་ཧོ་ཟེར་གྱི་རེད། འབྲོག་པ་ཅིག་འདུག་ད་ཁོ་རྒྱག་ཤེས་ཀྱི་མ་རེད་པ། ཁ་ལས་དེ་ནི་འདོན་ཤེས་ཀྱི་མ་རེད་པ། ད་ཐ་མ་ཐ་མ་དེ་ལ་ཁོ་ཇོ་བོ་རིན་པོ་ཆེ་ཁྲིད་དེ་སླེབས་དུས་སྐབས་ད་ངེད་ཀྱི་ལྷ་སའི་ཨ་མ་ལགས་ཀྱིས་གང་སྨོན་ལམ་བརྒྱབ་པ་དེ་ང་དེ་འདྲ་ཡོང་བ་ཤོག་ཟེར་ས། དེ་དང་གཅིག་པ་གཅིག་རྐྱང་རེད། འཇམ་དཔལ་དང་ཨ་ནི་དེ་ནི་བོད་ཀྱི་ཀུན་ཏུ་བཟང་པོ་ལ་སོགས་པ་རྣམས་ཀྱིས་བསྔོ་བ་དང་སྨོན་ལམ་ཇི་ལྟར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཟེར་བས། འོ་དེ་འདྲས་རེད། དེ་ཡིན་ཙང་། ཇི་ལྟར་འཇམ་དབྱངས་ལ་སོགས་པ་ཟེར། འཇམ་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པ་རྒྱལ་བ་རྣམས་ལ་མཆོད་པ་མཆོད་པའི་སྤྲིན་རྒྱ་མཚོ་ལྟ་བུ་མཆོད་པར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཟེར། དེ་བཞིན་གཤེགས་པ་རྒྱལ་བ་སྲས་དང་བཅས་པ་ཁྱེད་རྣམས་ཀྱི་འགྲོ་བའི་མགོན་པོ་སྲས་དང་བཅས་པ་རྣམས་ལ་ཨ་ནི་འབུལ་གྱི་ཡིན་ཟེར། མཆོད་པ་དེ་དག་ད་འབུལ་གྱི་ཡིན་ཞེས་པ་རེད། མགོན་པོ་སྲས་དང་བཅས་རྣམས་འབུལ། འགྲོ་བའི་མགོན་པོ་སྲས་དང་བཅས་པ་ཁྱེད་རྣམས་ལ་ད་མཆོད་པ་འབུལ་གྱི་ཡིན། དེ་ད་དེ་རེད། བླ་ན་ཡོད་པའི་མཆོད་པ་དེ། བླ་ན་མེད་པའི་མཆོད་པ་དེ་རེད། ད་དེ་ནས་བསྟོད་དབྱངས་མཆོད་པ་རེད་པས། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་འོ་འདི་བསྟོད་དབྱངས་མཆོད་པ་ཟེར་གྱི་རེད། བསྟོད་དང་བསྟོད་པའི་བསྟོད་པ་བསྟོད་པ་དབྱངས་རེད་པས། ང་ཚོ་འདོན་རྟ་དབྱངས་ཟེར་གྱི་རེད་པས། འོ་འདི་ཚོ་མཆོད་པ་རེད་པ། མཆོད་པ་རེད། འདོན་རྟ་དབྱངས་རྟ་སྙན་པོ་རྟ་དབྱངས། ཨ་ནི་བསྟོད་པ་སྙན་པོ་འབུལ་ཡ། རྟ་དབྱངས་སྙན་པོ་རྟ་དབྱངས་འདོན་རྟ་དབྱངས་ཟེར་གྱི་རེད་པ། འོ་འདི་ཚོ་མཆོད་པ་རེད། འོ་དེ་དེ་རེད། དེ་རེད། བསྟོད་དབྱངས་མཆོད་པ། ཡོན་ཏན་རྒྱ་མཚོ་རྣམས་ལ། ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བ་རྒྱལ་བ་སྲས་བཅས་ཁྱེད་རྣམས་ལ་ཟེར་རེད། ཡོན་ཏན་རྒྱ་མཚོ། ཡོན་ཏན་རྒྱ་མཚོ་རྣམས་ལ་ཟེར། བདག་གིས་བསྟོད་དབྱངས་མཆོད་པ་འདི། བསྟོད་པའི་དབྱངས། བསྟོད་དབྱངས། ཡན་ལག་ཟེར་དུས་སྐབས་ལ་མི་གི་བཏུལ་ཡག་གི་ཡན་ལག་དེ་ལྕེ་རེད་པས། རྐན་རེད་པས། ལྕེ་རྐན་དེ་ཚོ་ལ་ཡན་ལག་ཟེར་རེད། འོ་དེ་ཚོ་བྱུང་བྱུང་ན་དཔེ་དེ་ཚོ་དཔེ་རང་གི་ལུས་དེ་ཚོ་དེ་ནི་དཔེ་སངས་རྒྱས་ཀྱི་གྲངས་དང་མཉམ་པ་འདྲ་པོ་དེ་འདྲས་སྤྲུལ་བྱས་བྱས། ལུས་རེ་རེ་ལ་ཡང་དེ་ནི་དཔེ་མགོ་མང་པོ་སྤྲུལ། མགོ་རེ་རེ་ལ་ལྕེ་མང་པོ་སྤྲུལ། དེ་འདྲས་ཡོད་རེད། དེ་འདྲས་ད་གལ་སྲིད་བསམ་མ་ཐུབ་པ་ཡིན་ན་ད་དེ་འདྲས་གྲངས་མེད་འདྲ་བའི་ཕར་སྤྲུལ་བྱས་བྱས། དེ་འདྲས་དེ་ནི་དཔེ་བཏུལ་ཡག་ཡན་ལག་རྒྱ་མཚོ་ཟེར་འདུག་གས། བཏུལ་ཡག་ཡན་ལག་རྒྱ་མཚོ་ལྕེ་དང་རྐན་ལ་སོགས་པ་དེ་ཟེར་གྱི་ཡོད་རེད། ཕ་གི་ང་རང་ཚོ་དབྱངས་དང་དེ་ཚོ་སྙན་པོ་ཐོན་ཡག་ལ་ལྕེ་དང་རྐན་དེ་ཚོ་ཅིག་དེ་དེ་ཚོ་འོ་དེ་ཚོ་ལ་ཡན་ལག་ཟེར་གྱི་ཡོད་རེད། འོ་དེ་ཚོ་མི་འདྲ་བ་རྒྱ་མཚོ་ལྟ་བུ་བཏུལ་ནས་ཟེར། བཏུལ་ཡག་སྙན་སྤྲིན་དེ་དག་ལས་བཏུལ་བའི་དབྱངས་སྙན་ཅིང་འཇེབས་པ། སུས་ཐོས་ན་ཡང་ཐོས་པ་ཙམ་གྱིས་ཨ་ནི་དཔེ་ཉོན་མོངས་ཞེ་སྡང་ལ་སོགས་པའི་སེམས་རྒྱུད་ཀྱི་ཉོན་མོངས་དེ་ཚོ་མར་ཞི་བར་བྱེད་ཡག་འོ་འདི་འདྲས་ཀྱི་དེ་ནི་དཔེ་བཏུལ་བའི་དབྱངས་སྙན་ཅིང་འཇེབས་པ། དེ་ནི་དཔེ་སྤྲིན་ཚོགས་ནང་བཞིན། ནམ་མཁའི་སྤྲིན་འཁྲིགས་པ་ནང་བཞིན། གཅིག་ཙམ་གཉིས་ཙམ་འདྲ་བོ་དེ་འདྲས་ཉུང་ཉུང་འདྲ་བོ་དེ་འདྲས་མ་ཡིན་པ། ནམ་མཁའི་སྤྲིན་ཚོགས་དེ་དག་ལ། འོ་དེ་དག་ལ་དེ་དག་ལ་ཟེར། མཐའ་ཡས་པ་དེ་དག་ཟེར། བཏུལ་དབྱངས་སྙན་སྤྲིན་དེ་དག་ལ་ངེས་པ་ཀུན་ཏུ་འབྱུང་གྱུར་ཅིག། ངེས་པར་དུ་རྡུལ་མི་ཟད་པ། ངེས་པར་དུ་ཨ་ནི་རྒྱལ་བ་སྲས་བཅས་ཀྱི་སྤྱན་སྔ་ལ་དེ་དག་ཐམས་ཅད་ངེས་པའམ་རྡུལ་མི་ཟད་པར་དུ་ཨ་ནི་འབྱུང་བར་གྱུར་ཅིག་ཟེར། འོ་དེ་ད་བཏུལ་དབྱངས་ཀྱི་མཆོད་པ་ཟེར་ཏེ། བཏུལ་དབྱངས་ཀྱི་མཆོད་པ་ཟེར་ཏེ། ཡོན་ཏན་རྒྱ་མཚོ་ལྟ་བུ་ཁྱེད་རྣམས་ལ་ཟེར་ནས་འབུལ་ཡག་འབུལ་སའི་ཡུལ་དེ་རེད་བ། སྐུའི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། འོ་འདི་ལྟ་བུ་ལ་སོགས་པའི་དེ་ནི་ཡོན་ཏན་རྒྱ་མཚོ་ལྟ་བུ་མངའ་བའི་རྒྱལ་བ་སྲས་བཅས་ཁྱེད་རྣམས་ལ་ཟེར། བདག་གིས་རང་གི་འབུལ་བ་རང་གི་རེད་བ། བཏུལ་དབྱངས་ཡན་ལག་རྒྱ་མཚོ། བཏུལ་བའི་དབྱངས་ཡན་ལག་ཟེར་དུས་བར་ན་ལྕེ་དང་རྐན་ལ་སོགས་པ་ཟེར་ས་རེད། ལྕེ་དང་རྐན་ལ་སོགས་པ་དེ་ཡང་གྲངས་མེད་རྒྱ་མཚོ་ནང་བཞིན་ཕར་སྤྲོ་བྱས་ཟེར། བཏུལ་བའི་སྒོ་ནས་ཨ་ནི་བཏུལ་བའི་དབྱངས་སྙན་ཅིང་འཇེབས་པ། ཡིད་དུ་འོང་བ། ཐོས་པ་ཙམ་གྱིས་དེ་ནི་ཉོན་མོངས་དེ་ཚོ་མར་ཞི་བར་བྱེད་ཡག་གི། དེ་བས་ས་ལ་བཀོད་ཐུབ་ཡག་གི་དེ་འདྲས་ཀྱི་དེ་ནི་དཔེ་མཆོད་སྤྲིན། མཆོད་སྤྲིན་དེ་ནི་དཔེ་ནམ་མཁའི་སྤྲིན་ནང་བཞིན་ངེས་པའམ་རྡུལ་མི་ཟད་པ་རྒྱལ་བ་སྲས་བཅས་རྣམས་ཀྱི་སྐུ་མདུན་དུ་འབྱུང་བར་གྱུར་ཅིག། འོ་དེ་བཏུལ་དབྱངས་ཀྱི་མཆོད་པ་ཟེར། ད་དེ་ཡན་ཆད་དུ་མཆོད་པ་ཟེར་མཁན་དེ་ནས་ཡན་ཆད་རྫོགས་པ་རེད། ད་འདི་མན་ཆད་དུ་ང་ཚོ་དེ་རེད། ད་ཕྱག་འཚལ་དེ་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན། འདི་མན་ཆད་དུ་ཕྱག་འཚལ་བ། ད་དེ་ཡན་ལག་བརྒྱད་ཡོད་རེད་པས། ནམ་རྒྱུན་ནས་ང་རང་ཚོ་ཡན་ལག་བདུན་པ་ཟེར་གི་རེད། ད་འདིའི་ཁ་ཐུག་ལ་དེ་ནས་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་རང་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡན་ལག་བརྒྱད་ཟེར་གི་འདུག་པས། ཡན་ལག་བརྒྱད་ཟེར་གི་འདུག་ག། ཡན་ལག་བརྒྱད་ཟེར་གི་འདུག་ག། ཡན་ལག་བརྒྱད་ཟེར་དུས་ག་ལ་ད་དུས་རྒྱུན་ཡན་ལག་བདུན་ཟེར་དུས་ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། དགེ་བ་རྗེས་སུ་ཡི་རང་བ། ཆོས་འཁོར་བསྐོར་བ། གསོལ་བ་བཏབ་པ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ད་བསྔོ་བ་བྱས་བདུན་རེད་པས། དེའི་སྐོར་འདི་སྐབས་འདི་ལ་ད་སྐྱབས་འགྲོ་ཡན་ལག་དེ་ཡར་བསྣན་གི་རེད། ཡོད་དེ་ནི་འདི་ཕྱག་འཚལ་གྱི་གཞུག་གུ་དེ་སྐྱབས་འགྲོ་ཐོན་གི་རེད་པ། སྐྱབས་འགྲོ་དེ་ཡར་བསྣན་བྱས་ཏེ་ཡན་ལག་བརྒྱད་ཟེར། འོ་ཡན་ལག་བརྒྱད་ཟེར་མཁན་དེའི་ནང་ལ་ད་དང་པོ་འདི་ཡན་ཆད་དུ་ད་མཆོད་པའི་ཡན་ལག་ཏུ་ད་འདི་ཡན་ཆད་དུ་ཕྱིན་པ་རེད་པས། ག་རེའི་ཡན་ལག་རེད། སྦྱོར་བ་རེད། ཡན་ལག་རེད། སུའི་ཡན་ལག་རེད། ད་རིན་ཆེན་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས་དེ་རང་རྒྱུད་ལ་བཟུང་གི་ཡིན་ཟེར་གྱི་ཡོད་རེད། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་དེ་གཉིས་ཆོ་གས་བཟུང་གི་ཡིན། སེམས་དེ་ཉིད་རང་རྒྱུད་ལ་བཟུང་གི་ཡིན་ཟེར། དེ་བཟུང་བར་བྱེད་པ་ལ། ཨ་ནི་འགལ་རྐྱེན་སྒྲིབ་པ་སྦྱང་། མཐུན་རྐྱེན་ཚོགས་བསགས་ཟེར་བྱེད་དགོས་རེད་པས། འོ་འདིའི་ཡན་ལག་ཡིན་པ་ཡིན་ཙང་ད་ཡན་ལག་ཟེར་རེད་པས། འོ་ཡན་ལག་བརྒྱད་ད་དུས་རྒྱུན་དུ་ཡིན་ན་ང་རང་ཚོ་ཡན་ལག་བདུན་པ་ཟེར་མཁན་དེ་ཚོ་དཔེ་ཞེ་པོ་ཅིག་གི་དེ་ནི་ཆོས་ཀྱི་སྡོམ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་གྱི་འདུག་པས། འོ་དེའི་ནང་ནས་ད་ལྟ་སྐྱབས་འགྲོ་དེ་ཡར་བསྣན་བྱས། ད་ཡན་ལག་10་ཁ་ཐུག་ལ་སྐྱབས་འགྲོ་དེ་ཡར་བསྣན་པའི་ཡན་ལག་བརྒྱད་འདུག་ག། འོ་ཡན་ལག་བརྒྱད་འདུག། དེའི་ནང་ནས་ད་མཆོད་པའི་ཡན་ལག་ཏུ་འདི་ཡན་ཆད་དུ་རྫོགས་པ་བྱས། ད་དེ་ནས་གཞུག་གུ་སང་ཉིན་པ་གཞུག་མ་ནས་ཨ་ནི་ཕྱག་འཚལ་དེ་ནས་འགོ་དེ་ནས་མར་ཡོང་འགྲོ་ཆོག་ག་བྱེད་ཆུ་བྱས། ཡང་དེ་རིང་དེ་ག་བྱ་ཆོག་ག་མི་འགྲོ། མ་རེད། ད་ཚོད་ལ་ཚོད་ལ།